མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ། བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བསྟན་བཅོས་མ་ཞེས་བྱ་བ་དེ་ཉིད་ལ་ཞུ་བར་བྱེད་པའི་སྐབས་ནས། དེ་ནས་ད་ཁ་སང་གོང་དུ་རབ་བྱེད་10པ་ཡན་ཆད་ཞུས་ཟིན་པ་ཡིན་པ་རེད་བ། ད་འདི་ནས་མར་དེ་ནས་རབ་བྱེད་11པ། དེ་ནས་ད་ལྟ་འདི་ད་དུས་གསུམ་ད་དགག་པ། དུས་དགག་པ་ཟེར་ཡ་ད་དེ་ཡིན་པ་རེད། ད་དུས་དགག་པ་དེ་ལ་ཡང་དེ་ནས་གཙོ་བོ་ད་ཕྱི་རོལ་མུ་སྟེགས་པ་ཡང་དུས་བདེན་གྲུབ་ཏུ་འདོད་པ། དུས་རྟག་པར་འདོད་པ་དེ་འདྲ་ཡོད་པ་རེད། དེ་ནས་ནང་པའི་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གིས་ཡང་དུས་བདེན་གྲུབ་དེ་འདྲ་ཁས་ལེན་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་དེ་ནས་མར་ད་དུས་ཟེར་ཡ་ཅིག་དེ་ནས་ད་དབུ་མ་པ་རྣམས་ཀྱིས་ད་ལྟ་འདི་ནས་མར་རབ་བྱེད་དེ་ནས་ད་དགུ་པ་ནས་བཟུང་སྟེ་དོན་དམ་གྱི་གནས་ཚུལ་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་རབ་བྱེད་ད་ལྟ་དགུ་པ་ནས་བཟུང་བའི་དེ་ནས་བརྗོད་དོན་དེ་ཚོ་ཚང་མ་དེ་ད་བརྟེན་ནས་བཏགས་པའི་རང་བཞིན་ཅན་ཅིག་མ་གཏོགས་པའི་དེ་ནས་དུས་ཡིན་ན་ཡང་རང་གི་ངོ་བོའི་སྒོ་ནས་གྲུབ་པ་དེ་འདྲའི་ཞལ་གྱིས་མི་བཞེས་པ་ཡིན་པ་རེད། འོ་དེ་ནང་བཞིན་དུ་དེ་ནས་བདག་ཡིན་ན་ཡང་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་པའི་དེ་ནས་བདག་རྟག་པ་རང་དབང་བ་དེ་འདྲའི་ཞལ་གྱིས་མི་བཞེས་པ་ཡིན་པ་རེད། དེ་ནང་བཞིན་དུ་ད་འདུས་བྱས་ཀྱི་ཆོས་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཤེས་བྱའི་གི་ཆོས་གང་འདྲ་ཅིག་ཡིན་ན་ཡང་འོ་ད་དེ་ཐམས་ཅད་དེ་ཡང་ན་དེ་ནས་ཅིག་རྟེན་འབྱུང་ཡང་ན་ལྟོས་གྲུབ་ད་དེ་འདྲའི་གི་རང་བཞིན་མ་གཏོགས་པའི་དེ་ནས་རང་གི་ངོ་བོ་ཚུགས་ཐུབ་ཏུ་གནས་བསྡད་པ་ད་དེ་འདྲ་ཅིག་ཞལ་གྱིས་མི་བཞེས་པ་ཡིན་པ་རེད་བ། ད་དེ་བྱས་ཡོང་དུས་ཙང་ནས་དེ་ནས་འདི་ནས་མར་ད་དུས་གསུམ་ཟེར་ཡ་དེ་ཡང་དེ་ནས་ད་ཅིག་འདས་པ་དང་མ་འོངས་པ་ལ་ལྟོས་ནས་ད་ལྟ་བ། འོ་དེ་ནང་བཞིན་དུ་འདས་པ་དང་ད་ལྟ་བ་ལ་ལྟོས་ནས་མ་འོངས་པ། མ་འོངས་པ་དང་ད་ལྟ་བ་ལ་ལྟོས་ནས་དེ་ནས་འདས་པ་ཟེར་ནས་ད་དེ་འདྲའི་གི་ལྟོས་གྲུབ་ཀྱི་རང་བཞིན་ཅན་ཅིག་མ་གཏོགས་པའི་དེ་ནས་ཅིག་དུས་གསུམ་རྫས་གྲུབ་དེ་འདྲ་ཅིག་ཞལ་གྱིས་མི་བཞེས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་ལྟོས་ནས་བཏགས་པའི་གི་རང་བཞིན་ཅན་གྱི་དུས་གསུམ་པོ་འདྲ་བོ་ཅིག་ཡིན་ན། དེ་ནས་དཔེར་ན་ད་ལྟ་འདི་ད་ཅིག་ཆོས་གཅིག་ལ་ཕར་སྦྱར་ནས་མ་གཏོགས་དུས་གསུམ་ཟེར་ཡ་ཅིག་བཤད་ཡོང་རྒྱུ་ཡོད་མ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་འདུས་བྱས་ཀྱི་ཆོས་ད་ལྟ་འདི་སྐྱེས་ལ་མ་འགགས་པ་ཟེར་ཡ་དེ་ད་ད་ལྟ་བ་མཚོན་བྱེད་འདྲ་བོ་ཅིག་འོ་དེ་བཞིན་དུ་འདུས་བྱས་ཀྱི་ཆོས་སྐྱེས་ལ་འགགས་པ་ཟེར་ཡ་དེ་འདས་པ། འོ་འདུས་བྱས་ཀྱི་ཆོས་གང་ཞིག་མི་སྐྱེ་བ་ད་ལྟ་འདི་མ་སྐྱེས་པ་ཟེར་ཡ་དེ་ད་མ་འོངས་པ། འོ་ད་དེ་འདྲའི་གི་རང་བཞིན་ཅན་ཅིག་ད་གསུངས་པ་ཡིན་པ་རེད། ད་དེ་མ་ཡིན་པ་ད་ནི་དངོས་སྨྲ་བ་དང་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་ད་དུས་གསུམ་ཟེར་ཡ་དེ་ལྟོས་གྲུབ་ཀྱི་རང་བཞིན་ཅན་མ་ཡིན་པར་མདོར་ན་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པའི་ད་དུས་དེ་འདྲ་ཅིག་ཞལ་གྱིས་བཞེས་ཡོང་དུས་ཙང་ནི་ད་དེ་དེ་ནས་མར་དེ་ནས་དགག་ཡོང་དགོས། ད་དེ་དགག་པ་ལ་དང་པོ། འོ་ད་མ་འོངས་པ་གཙོ་བོ་བྱས་ནས་དགག་རེད། མ་འོངས་བུམ་ལ་ད་ལྟར་བའི། བུམ་ཡོད་མ་ཡིན་འདས་པ་མེད། གང་ཕྱིར་དེ་ཉིད་མ་འོངས་པ། དེ་ཕྱིར་མ་འོངས་ཡོད་མ་ཡིན། ཞེས་བྱ་བ་གསུངས་ཏེ། ད་ཕྱི་རོལ་མུ་སྟེགས་རིག་བྱེད་པ་ཟེར་ཡ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་དུས་གསུམ་པོ་དེ་ད་རྟག་པ་བདེན་གྲུབ་ཀྱི་རང་བཞིན་ཅན་ཡིན་པ་དེ་འདྲ་ཅིག་ཁས་ལེན་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཁ་སང་གོང་དུ་བདག་དེ་འདྲ་ཅིག་ད་རྟག་བརྟན་གྱི་རང་བཞིན་ཡིན་པ་དེ་དགག་རེད་བ། དེ་དགག་ཡོང་དུས་ཙང་ནས་འོ་ད་བདག་ཟེར་ཡ་ཅིག་རྟག་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་ངོ་བོ་ཅན་མེད་པ་ཡིན་ན་ཡང་ད་དངོས་པོ་ཐམས་ཅད་ལ་དེ་ནི་དབང་བསྒྱུར་བྱེད་མཁན་གྱི་དུས་གསུམ་རྟག་པ་དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་ཅིག་ཕྱི་ནང་གི་སྣོད་བཅུད་ཐམས་ཅད་ཀྱི་རྒྱུ་ཉིད་དུ་གྱུར་པ་དེ་ད་དུས་གསུམ་པོ་དེ་འདྲ་ཅིག་རེད་ཟེར་ན་དེ་ནི་དུས་གསུམ་རྟག་པ་ཞེས་ཁས་ལེན་པ་རེད། ད་དེ་ལ་དེ་ནས་ད་ལྟ་འདི་དུས་གསུམ་པོ་དེ་དགག་ཡོང་བ་ཟེར་ན་དང་པོ་མ་འོངས་པ་བཀག་ཡོང་དུས་ཙང་ནས། མ་འོངས་བུམ་ལ་ད་ལྟར་བའི་ཟེར་དུས་ད་མ་འོངས་པའི་གི་ད་དང་དེ་བཞིན་དུ་ད་ལྟ་བ་ཟེར་ཡ་དུས་གསུམ་པོ་དེ་དངོས་པོ་གཅིག་ལ་སྦྱར་ནས་དེ་ནས་བསམ་བློ་བཏང་དགོས་རེད་མ་གཏོགས་པའི་དངོས་པོ་ལས་ཐ་དད་པའི་དུས་དེ་འདྲ་ཅིག་ད་མེད་པ་ཡིན་པ་རེད་བ། དེ་བྱེད་དུས་ཙང་ནས་བུམ་པ་འདྲ་བོ་ཅིག་ལ་ཆ་བཞག་གསུངས་རེད། མ་འོངས་པའི་བུམ་པ་ལྟ་བུ་ལ། དེ་ནས་ད་ད་ལྟ་བའི་བུམ་པ་ཡང་ཡོད་མ་རེད། གང་ཡིན་ཟེར་ན་མ་འོངས་པའི་བུམ་པ་ཡིན་ན་མ་སྐྱེས་པ་ཡིན་དགོས་རེད། ད་ལྟ་བའི་བུམ་པ་ཡིན་ན་སྐྱེས་ལ་མ་འགགས་པ་ཡིན་དགོས་རེད་བ། དེ་བྱེད་དུས་ཙང་ནས་མ་འོངས་པའི་བུམ་པ་ལ་ད་ལྟ་བའི་བུམ་པ་མེད། དེ་བཞིན་དུ་དེ་ནས་ད་ལྟ་དེ་འདས་པ་ཡང་མེད། མ་འོངས་པའི་རྒྱུ་མཚན་ག་རེ་ཟེར་ན་མ་འོངས་པ་ལ་དེ་ནས་འདས་པའི་བུམ་པ་མེད་པ་དེ་འདས་པ་དེ་སྐྱེས་ལ་འགགས་ཟིན་པ་ཡིན་པའི་རྒྱུ་མཚན་སྒོ་ནས་རེད་ད་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཙང་ནས་ད་ལྟ་བའི་བུམ་པ་དང་འདས་པའི་བུམ་པ་རྣམ་པ་གཉིས་པོ་དེ་མ་འོངས་པའི་བུམ་པ་ལ་མེད་གསུངས་པ་རེད། རྒྱུ་མཚན་གང་གི་ཕྱིར་ཟེར་ན་དེ་གཉིས་མ་འོངས་པ་ཆགས་བསྡད་ཡོད་རེད། ད་མ་འོངས་པ་ཟེར་དུས་ཙང་ནས་ག་རེ་ཟེར་གྱི་ཡོད་ཟེར་ན་དེ་ན་མ་སླེབས་པ་ཟེར་གྱི་ཡོད་རེད་བ། དེ་ན་མ་སླེབས་པ་ཟེར་ཡོང་དུས་ཙང་ནས་དཔེར་ན་མ་འོངས་པའི་གོ་ས་དེ་ན་འདས་ཟིན་པའི་བུམ་པ་དང་ད་ལྟ་བའི་བུམ་པ་གཉིས་པོ་དེ་སླེབས་ཡོད་མ་རེད། དེ་ཡིན་དུས་མ་འོངས་པ་རེད་བསྡད་ཡོད་རེད་བ་ཟེར་རེད། གང་ཕྱིར་དེ་གཉིས་མ་འོངས་པ། ད་རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདི་ད་ ད་ལྟ་བ་དང་འདས་པའི་གི་བུམ་པ་རྣམ་པ་གཉིས་པོ་དེ་མེད་སོང་བ་ཡིན་དུས་ཙང་ནས་འདས་པ་དང་ད་ལྟ་བ་ཟེར་ཡ་ཅིག་རང་གི་ངོ་བོ་གྲུབ་བསྡད་པ་ཅིག་མི་རྙེད་ཡོང་གི་ཡོད་རེད། འདས་པ་དང་མ་འོངས་ད་ལྟ་འདི་ད་ལྟ་བ་གཉིས་པོ་དེ་རང་གི་ངོ་བོའི་སྒོ་ནས་མ་རྙེད་ཡོང་དུས་ཙང་ནས་དེ་ལས་གཞན་པའི་གི་དེ་ནི་མ་འོངས་པ་ཟེར་ཡ་ཅིག་རང་གི་ངོ་བོ་གྲུབ་བསྡད་པ་ཅིག་ག་པར་ཡོང་གི་རེད། ཡོང་གི་མ་རེད་གསུངས་པ་རེད། གང་ཡིན་ཟེར་ན་ཁོ་ཚོ་གསུམ་པོ་དེ་གཅིག་ལ་ལྟོས་ནས་གཅིག་བཞག་དགོས་དུས་ཙང་ནས་དེ་ནི་འདས་པ་དང་ད་ལྟ་བ་རྣམ་པ་གཉིས་པོ་དེ་ཡོད་པ་མ་ཡིན་པ་ཆགས་སོང་བ་ཡིན་ན་དེ་ནི་མ་འོངས་པ་ཟེར་ཡ་ཅིག་ག་འདྲའི་ཐོག་ནས་བཞག་ཐུབ་ཀྱི་རེད། འོ་དེ་བྱེད་དུས་ཙང་ནས་ཁོ་ལྟོས་གྲུབ་ཀྱི་རང་བཞིན་ཙམ་བསྟན་ནས་བཏགས་པ་ཙམ་མ་གཏོགས་པའི་དེ་ནི་ངོ་བོ་གྲུབ་བསྡད་པའི་གི་དེ་ནི་རང་བཞིན་ཅན་གྱི་དུས་ཅིག་ཡོད་ཟེར་བཤད་པ་ཡིན་ན། ད་འདས་པ་དང་ད་ལྟ་བ་རྣམ་པ་གཉིས་པོ་དེ་ཕར་བརྐུས་ཚར་བའི་རྗེས་ལ་དེ་ནི་མ་འོངས་པ་ཟེར་ཡ་ཅིག་ག་ནས་ཚུར་གྲུབ་ཡོང་གི་འདུག་འོ་ད་དེ་གསུངས་པ་དེ་ཕྱིར་མ་འོངས་ཡོད་མ་ཡིན་ཞེས་པ་དེ་གསུངས། ད་འདི་ལ་དེ་ནས་ད་ལྟ་འདི་རིགས་བྱེད་པ་ག་རེ་ཟེར་ཡོང་གི་རེད་ཟེར་ན། དེ་མ་རེད། དཔེར་ན་འདས་པའི་བུམ་པ་དེ་མ་འོངས་པའི་བུམ་པ་ལ་གཏན་ནས་མེད་པ་དེ་འདྲ་ཅིག་མ་རེད། འདས་པའི་བུམ་པ་དེ་འདྲ་དེ་མ་འོངས་པའི་བུམ་པ་ལ་དེ་ནས་ད་ལྟ་འདི་ད་དཔེར་ན་གཏན་མེད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མ་འོངས་པའི་གི་ཆ་དེ་འདྲ་ཡོད་རེད་གསུངས་པར། འདས་པའི་བུམ་པ་ལ། འདས་པའི་བུམ་པ་དང་ད་ལྟ་བའི་བུམ་པ་ལྟ་བུ་དེ་ལ་ཡང་ཁོ་རང་དེ་ནས་ཅིག་དུས་གསུམ་ཆར་གྱི་ཆ་དེ་འདྲ་ཅིག་ཡོད་དགོས་རེད། གང་ཡིན་ཟེར་ན་དུས་གསུམ་རྟག་པ་དེ་འདྲ་ཅིག་ཡིན་སོང་བ་ཡིན་དུས་ཙང་ནས། ད་གལ་སྲིད་དཔེར་ན་འདས་པའི་བུམ་པ་དང་ད་ལྟ་བའི་བུམ་པ་རྣམ་པ་གཉིས་པོ་དེ་མ་འོངས་པ་གཏན་མེད་དུ་གྱུར་སོང་བ་ཡིན་ན། དེ་ནི་དུས་གསུམ་རྟག་པ་ཡིན་པ་དེ་འགྲིག་མ་རེད་བ། དེ་བྱེད་དུས་ཙང་ནས་འདས་པ་དང་ད་ལྟ་བའི་བུམ་པ་གང་ཡིན་པ་དེ་ལ་མ་འོངས་པ་གཏན་མེད་དེ་འདྲ་ཅིག་མ་རེད། དེ་ཡིན་དུས་མ་འོངས་པའི་ཆ་དེ་འདྲ་ཡང་ཡོད་དགོས་རེད། དེ་འདྲ་ཅིག་ལབ་པ་ཡིན་ན། ད་དེ་ཡང་འགྲིག་མ་རེད་གསུངས་པ་རེད། གལ་ཏེ་ཞིག་པ་མ་འོངས་པའི། ངོ་བོར་མ་འོངས་ལ་ཡོད་ན། མ་འོངས་བདག་ཉིད་དུ་ཡོད་གང་། དེ་ནི་ཇི་ལྟར་འདས་པར་འགྱུར། གལ་ཏེ། ད་འདས་པ་ཟེར་ཡ་དེ་སྤྱིར་བཏང་ཞིག་ཟིན་པ་ཅིག་ཡིན་དགོས་རེད་བ་གསུངས་པ་རེད། ཞིག་ཟིན་པ་དེ་འདྲ་དེ་མ་འོངས་པའི་གི་ངོ་བོ་གི་ཐོག་ནས་ཆོས་བུམ་པ་མ་འོངས་པའི་གི་སྟེང་དུ་དེ་ནས་ཡོད་ཟེར་ལབ་སོང་བ་ཡིན་ན། ད་དེ་འདྲ་གོང་དུ་མ་འོངས་པའི་གི་བུམ་པ་ལྟ་བུའི་སྟེང་དུ་འདས་པ་དང་ད་ལྟ་བའི་ཆ་དེ་འདྲ་ཅིག་ཡོད་དགོས་རེད་ཟེར་བཤད་སོང་བ། དེ་བྱེད་དུས་ཙང་ནས་དུས་རྟག་པ་ཡིན་པའི་གི་ཆ་དེ་འདྲ་ཅིག་ཡོད་དགོས་རེད་ཟེར་བཤད་རེད་བ། ད་དེ་འདྲ་ཡིན་སོང་བ་ཡིན་ན་གསུངས་པ་རེད། མ་འོངས་པ་ལ་ཡོད་ན། དེ་ནས་མ་འོངས་པའི་གི་གོ་ས་ལ་ཡོད་པའི་གི་དངོས་པོ་ཅིག་ཡིན་ནས་བཟུང་སྟེ་ཁོ་མ་འོངས་པ་ཡིན་དགོས་རེད་མ་གཏོགས་པའི་དེ་འདས་པ་དང་ད་ལྟ་བ་ཆགས་ཐུབ་མ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་མ་འོངས་པའི་གི་ད་ལྟ་འདི་གོ་ས་ལ་ཡོད་པའི་གི་འདས་པའི་གི་ཆ་དང་ད་ལྟ་བའི་ཆ་ཟེར་ཡ་དེ་ཡང་དེ་ནི་འགྲིག་མ་སོང་ཟེར། ཁོ་ག་རེ་ཟེར་ན་མ་འོངས་པའི་གོ་ས་ལ་ཡོད་སོང་བ་ཡིན་ན་ཁོ་འདས་པ་མ་ཡིན་དགོས་རེད། མ་འོངས་པའི་གོ་ས་ལ་ཡོད་པ་ཡིན་ན་སྐྱེས་མ་ཟིན་པ་ཡིན་དགོས་རེད། དེ་བྱེད་དུས་ཙང་ནས་འདས་པ་ནི་སྐྱེས་ཟིན་པ་ཡིན་དགོས་རེད། མ་འོངས་ད་ལྟ་བ་ནི་སྐྱེས་ཟིན་པ་ཡིན་དགོས་རེད། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ད། བུམ་པ་འདས་པ་ལྟ་བུ་དང་བུམ་པ་ད་ལྟ་བ་ལྟ་བུའི་སྟེང་དུ་མ་འོངས་པའི་ཆ་དེ་འདྲ་ཅིག་ཡོད་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་མི་འདུག་ཞེས་པར། མ་འོངས་བདག་ཉིད་དུ་ཡོད་གང་། དེ་ནི་ཇི་ལྟར་འདས་པར་འགྱུར། ད་གལ་སྲིད་དེ་འདྲ་ཅིག་ཡོད་ཆ་ཤས་ཅིག་ཡོད་སོང་བ་ཡིན་ན་ནི་དེ་ནི་འདས་པའི་བུམ་པ་དེ་འདས་པ་མ་ཡིན་པར་ཐལ་བ་དང་ད་ལྟ་བའི་བུམ་པ་དེ་ད་ལྟ་བ་མ་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ཞེས་པ་དེ་རེད། ཨ་ཡ། འདས་པར་འགྱུར། གང་གི་ཕྱིར་ན་མ་འོངས་དངོས། མ་འོངས་བདག་ཏུ་གནས་གྱུར་པ། དེའི་ཕྱིར་ན་ད་ལྟ་བར་འགྱུར་ཏེ་མ་འོངས་ཡིན་མི་སྲིད། དེ་ཙམ་གྱིས་མ་ཚད་ད་དུང་མ་འོངས་པ་དེ་རང་གི་ངོ་བོའི་སྒོ་ནས་རྫས་སུ་གྲུབ་པ་ད་ལྟ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཡིན་ཟེར་ལབ་པ་ཡིན་ན། ད་ཁོ་མ་འོངས་པ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་གསུངས་པ། ཁོ་གྲུབ་ཟིན་པ་རེད་བ་ཞེས་པའི་དོན་རེད། གང་གི་ཕྱིར་ན་མ་འོངས་པའི་གི་དངོས་པོ་དེ་མ་འོངས་པའི་བདག་ཏུ་གནས་གྱུར་པ་ཟེར། མ་འོངས་པའི་བདག་ཏུ་གནས་གྱུར་ཟེར་དུས་མ་འོངས་པའི་ངོ་བོ་ཉིད་ཀྱི་སྒོ་ནས་དེ་ནི་གྲུབ་པ་དེ་ནི་ཅིག་གནས་བསྡད་པ་རྫས་སུ་གྲུབ་ཚར་བ་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་མ་འོངས་པའི་བུམ་པ་དེ་མ་འོངས་པའི་གོ་ས་ལ་བུམ་པའི་གི་རང་བཞིན་དུ་གྱུར་བསྡད་པ་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་དེ་འདྲ་ཡིན་དུས་ཁོ་གྲུབ་ཟིན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ད་ལྟ་བ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་གསུངས་པ། དེའི་ཕྱིར་ན་ད་ལྟ་བར་འགྱུར་ཏེ། ག་ས་ད་ལྟ་བའི་མཚན་ཉིད་དེ་ཁོ་རྫས་གང་དང་གང་ཡིན་པ་དེ་གྲུབ་ཟིན་པ་དེ་ལ་ད་ལྟ་བ་དེ་བཤད་དགོས་རེད་བ། གྲུབ་ནས་མ་འགགས་པ་དེ་ལ་ད་ལྟ་བ་བཤད་དགོས་དུས་ཙང་ནས་ད་མ་འོངས་པའི་གོ་ས་ལ་བུམ་པ་དེ་གྲུབ་གྲུབ་ཁ་ལ་ཡོད་ཟེར་བཤད་སོང་བ་ཡིན་ན། ད་སྐབས་དེ་དུས་དེ་ནས་དེ་དང་དེ་བུམ་པ་དེ་མ་འོངས་པ་ག་འདྲ་བྱས་ནས་ཆགས་ཀྱི་རེད། ཁོ་གྲུབ་ཟིན་པ་ལ་མ་འགགས་པ་ཡིན་དུས་ད་ལྟ་བ་ཡིན་དགོས་རེད་བ་གསུངས་པར་འགྱུར་ཏེ། ད་དེ་འདྲ་ཡིན་སོང་བ་ཡིན་ན་དེ་ནི་མ་འོངས་པའི་ཤེས་བྱ་གཏན་ནས་མི་སྲིད་པར་ཐལ་བའི་སྐྱོན་ཡོང་གི་རེད་ད་གསུངས་པ་རེད། གང་ཡིན་ཟེར་ཁྱོད་རང་མ་འོངས་པ་ཟེར་ཡ་དེ་རྫས་སུ་གྲུབ་པ་ཅིག་ཡོད་ཟེར་བཤད་སོང་བ་ཡིན་ན། ད་རྫས་སུ་གྲུབ་ཚར་བ་ཡིན་ན་དེ་དེ་ནི་འདས་པ་མ་ཡིན་པའི་གི་ད་ལྟ་བ་ཡིན་དགོས་རེད་བ། མ་འོངས་པ་ཡིན་སྲིད་ཀྱི་མ་རེད། ཁོ་གྲུབ་ཟིན་པ་ཡིན་དུས་དེ་ནི་མ་འོངས་པ་ཟེར་ཡ་དེ་མ་གྲུབ་པ་ཅིག་ལ་གོ་དགོས་རེད་བ། ད་གལ་སྲིད་མ་འོངས་པ་རྫས་སུ་གྲུབ་པའི་ངོ་བོའི་ཐོག་ནས་ཡོད་ཟེར་ལབ་སོང་བ་ཡིན་ན་མ་འོངས་པ་ཐམས་ཅད་དེ་དེ་ནི་ད་ལྟ་བ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད། དེ་ཡིན་ཟེར་འདོད་སོང་བ་ཡིན་ན་ནི་མ་འོངས་པ་གཏན་མེད་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ད་གསུངས་པ་རེད། དེ་ཡིན་དུས་མ་འོངས་ཉིད་མི་སྲིད་ཟེར་ཡ་དེ་གསུངས་རེད། ད་འདི་ནས་མར་ཕྱི་རོལ་མུ་སྟེགས་བྱེ་བྲག་པ་དང་ནང་པའི་གི་བྱེ་བྲག་སྨྲ་བ་དེ་ཚོ་གི་དུས་གསུམ་ཀ་རྫས་སུ་གྲུབ་པ་ཡིན་པ་ཁས་ལེན་ཡོང་གི་རེད་བ། དུས་གསུམ་རྫས་སུ་གྲུབ་སོང་བ་ཡིན་ན་མི་རྟག་པ་ཡིན་པ་མི་སྲིད་པར་ཐལ་བ་ཟེར་ཡ་དེ་བཤད་ཡོང་གི་ཡོད་རེད། གང་ཡིན་ཟེར་ན་དཔེར་ན་བྱེ་བྲག་སྨྲ་བ་ལྟ་བུ་ཅིག་གིས་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་ཁས་ལེན་གྱི་ཡོད་རེད། དུས་མི་རྟག་པ་ཡིན་པ་ཁས་ལེན་གྱི་ཡོད་རེད་དེ། ཡིན་ན་ཡང་དུས་གསུམ་རྫས་གྲུབ་ཡིན་པ་ཁས་ལེན་ཡོང་གི་ཡོད་རེད། ད་དུས་གསུམ་རྫས་སུ་གྲུབ་ཚུལ་དེ་ཡང་འདི་རེད་ཟེར་གྱི་ཡོད་རེད་བ། དཔེར་ན་ད་ནི་ད་ལྟ་འདི། མཛོད་ཀྱི་ནང་ལ་དུས་གསུམ་རྫས་གྲུབ་ཏུ་འདོད་པའི་སློབ་དཔོན་གྱི་ལུགས་བཞི་ཡོད་པ། དེང་དུ་བ་ལུགས་བཞི་ཡོད་རེད། དཔེར་ན་ཁ་ཤས་ཀྱིས་ཟེར་ཡོང་དུས་ཙང་ནས་རྫས་ལ་འགྱུར་བ་རྩ་བ་ནས་ཡོད་མ་རེད། རྫས་བུམ་པ་ལྟ་བུ་དེ། དེ་ནས་ང་ཚོ་དཔེར་ན་དཔེ་ཆ་བཞག་པ་ཡིན་ན་ཤོ་མིག་གསུམ་ཡོད་རེད། ཨི་ཁུང་གསུམ། ཨི་ཁུང་གཅིག་དེ་གིས་10་མཚོན་གྱི་ཡོད་རེད། ཨི་ཁུང་གཅིག་དེ་གིས་100་མཚོན་གྱི་ཡོད་རེད། ཨི་ཁུང་གཅིག་དེ་གིས་1000་མཚོན་གྱི་ཡོད་རེད། དེ་འདྲ་བོ་ཨི་ཁུང་གཅིག་གི་ནང་ལ་དཔེར་ན་1000་མཚོན་ས་གི་ཨི་ཁུང་དེའི་ནང་ལ་ང་ཚོས་རིལ་བུ་གཅིག་བཞག་པ་ཡིན་ན་དེས་ག་རེ་མཚོན་གྱི་ཡོད་ཟེར། 1000་མཚོན་ཐུབ་ཀྱི་རེད་བ། དེའི་རིལ་བུ་དེ་འཁྱེར་ཡོང་ནས་1000་མཚོན་བྱེད་ཀྱི་ཨི་ཁུང་ནང་བཞག་བཞག་པ་ཡིན་ན་དེ་དུས་100་མཚོན་གྱི་ཡོད་རེད་བ། དེའི་རིལ་བུ་དེ་ག་རང་འཁྱེར་ཡོང་ནས་10་མཚོན་སའི་གི་ས་མིག་དེ་སྒང་ལ་བཞག་བཞག་པ་ཡིན་ན་ཁོ་10་མཚོན་གྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་རིལ་བུ་དེ་ལ་ཁོ་འགྱུར་བ་ཟེར་གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་ས་མིག་སོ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 ་ཡིན་སོང་དུས་ཙང་ནས་དེ་ནས་100་དང་10་དང་1000་ཟེར་ནས་མིང་ལབ་པ་ནང་བཞིན་དུ་འདས་པ་དང་མ་འོངས་པ་ད་ལྟ་དུས་གསུམ་ཟེར་ཡ་དེ་དངོས་པོ་རྫས་ཀྱི་ཆ་ནས་འགྱུར་བ་ཅི་ཡང་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གི་རྫས་གང་ཡིན་པ་དེ་མ་འོངས་པ་གི་གོ་ས་ལ་ཡོད་དུས་ཁོ་ལ་མ་འོངས་པ་ཟེར་ལབ་ཀྱི་ཡོད་རེད། དེ་འདྲའི་གི་རྫས་དེ་ད་ལྟ་བའི་གོ་ས་ལ་ཚུར་སླེབས་ཡོང་དུས་ཙང་ད་ལྟ་བ་ལབ་ཀྱི་རེད། དེ་འདྲའི་གི་རྫས་དེ་འདས་པའི་གོ་ས་ལ་ཕར་འགྲོ་འགྲོ་བའི་གནས་སྐབས་སུ་དེ་ནི་འདས་པ་ཟེར་ལབ་ཀྱི་རེད་མ་གཏོགས་པའི་རྫས་ལ་འགྱུར་བ་ཁྱོན་ནས་ཡོད་མ་རེད་ཟེར་ནས་བཤད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་སློབ་དཔོན་དབྱིག་གཉེན་གྱིས་དེ་ནི་རང་འགྲེལ་ནང་ལ་ད་དེ་ཚོ་ཕྱི་རོལ་མུ་སྟེགས་གྲངས་ཅན་པའི་ཕྱོགས་སུ་ལེན་དགོས་རེད་གསུངས་ཡོད་བ། གྲངས་ཅན་པའི་འདོད་པ་དང་ཆོས་མཐུན་པ་རེད་འདུག་གང་ཡིན་ཟེར་ན་ད་དེ་འདྲ་ཡིན་སོང་བ་ཡིན་ན་མི་རྟག་པ་གཏན་མེད་ཡིན་གཏན་ནས་སྲིད་ས་མ་རེད་བ་ཟེར་ཡ་ད་དེ་འདྲ་གི་སྐྱོན་བཏང་ཡོད་བ། ད་དེ་རེད། དེ་འདོད་པ་དེ། དེ་ཟེར་དུས་ཙང་ནས་ག་རེ་ཟེར་ན་ཟེར་ན། དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་དངོས་པོ། ད་ལྟ་འདི་ད་ང་རང་ཚོ་གི་བཤད་གྲྭ་འདི་འདྲ་བོ་ཅིག་ཡིན་ན། དེ་རིང་གི་གནས་སྐབས་ལ། འདས་པའི་གི་གོ་ས་ལ་བཤད་གྲྭ་སྒོ་འབྱེད་བཟོ་བསྡད་པ་དེ་ཡང་ཡོད་རེད། འདས་པའི་གོ་ས་ལ་ད་ལྟ། དེ་ནང་བཞིན་དུ་འདས་པའི་གོ་ས་ལ་བཤད་གྲྭ་ད་ལྟ་གསར་པ་བཞེངས་བཞིན་པ་དེ་ཡང་འདས་པའི་གོ་ས་ལ་ཡོད་རེད། དེ་ནང་བཞིན་དུ་ད་ལྟ་བུ་ས་ཆ་སྟོང་པ་ཡིན་བསྡད་པ་དེ་ཡང་འདས་པའི་གོ་ས་ལ་ཡོད་རེད། འདས་པའི་གོ་ས་ལ་ཚང་མ་ཡོད་རེད། དེ་ནང་བཞིན་དུ་དེ་རིང་བསམ་བློ་བཏང་བ་ཡིན་ན་མ་འོངས་པའི་གོ་ས་ལ་ག་རེ་ཡོད་ཟེར་ན། ད་ལྟ་དུས་ད་ལྟ་བ་ལ་མ་འོངས་པའི་གོ་ས་ལ་ག་རེ་ཡོད་ཟེར་ན། འདི་དཔེ་ཅིག་རྙིང་པ་ཆགས་ནས་དེ་ནས་ད་འགྲོ་བའི་སྐབས་ཅིག་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་དེ་ཡང་ད་ལྟ་མ་འོངས་པའི་གོ་ས་ལ་ཡོད་རེད། འདི་དེ་ནི་མ་འོངས་པ་ལ་གཏན་མེད་དུ་འགྱུར་འགྲོ་བའི་སྐབས་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་དེ་ཡང་ད་ལྟ་མ་འོངས་པའི་གོ་ས་ལ་ཡོད་རེད། དེ་བྱེད་དུས་ཙང་ནས་མ་འོངས་པ་རྫས་གྲུབ་ཟེར་ན་དེ་འདྲ་བྱས་ནས་འགྲེལ་བཤད་བརྒྱབ་ཡོང་གི་ཡོད་བ། བྱེ་བྲག་སྨྲ་བས། འོ་ད་དེ་རེད། ད་དེ་འདྲ་ཡིན་གྱི་ཡོད་ན། མ་འོངས་པ་ཡང་ཡོད། ད་ལྟ་འདས་པ་ཡང་ཡོད། ད་ལྟ་བ་ཡང་ཡོད་བསྡད་པ་ཡིན་ན་ད་འདུས་བྱས་ཀྱི་ཆོས་མེད་འགྲོ་ཡ་དེ་ག་རེ་རེད། ཅི་ཞིག་མེད་ཟེར་ད། མ་འོངས་པ་ཡོད། འདས་པ་ཡོད། ད་ལྟར་བ་ཡོད། ཅི་ཞིག་མེད། གང་གིས་དུས་ཀུན་ཡོད་ཉིད་པ། དེ་ཡི་མི་རྟག་ཉིད་གང་ལས། བྱེ་བྲག་སྨྲ་བ་ལྟ་བུ་གང་གི་ལུགས་ལ་དུས་གསུམ་ཀར་དེ་རྫས་སུ་གྲུབ་པའི་ཚུལ་གྱི་ངོས་ནས་ཡོད་པ་ཉིད་ཡིན་ན། ད་བྱེ་བྲག་སྨྲ་བའི་གི་ལུགས་ལ་མི་རྟག་པ་ཟེར་ཡ་དེ་ག་རེ་ལ་མཛུབ་བཙུགས་ཡ་ཡིན་ཞུ། ཚང་མ་ཡོད་བསྡད་པ་ཡིན་ན་ད་མི་རྟག་པ་ཟེར་ཡ་ཅིག་མཛུབ་བཙུགས་ས་རག་གི་མ་རེད་ད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་དུས་གསུམ་རྫས་གྲུབ་དེ་ཡོད་སོང་བ་ཡིན་ན་དེ་ནི་ཕྱི་རོལ་མུ་སྟེགས་གྲངས་ཅན་པའི་གི་འདོད་པ་ནང་བཞིན་ཆགས་འགྲོ་གི་རེད། དེ་ཡི་མི་རྟག་ཉིད་གང་ལས། འོ་དེ་ནས། ད་དེ་བར་དུ་དེ་ནས་མ་འོངས་པ་དགག་པ་གཙོ་བོ་རེད། འདི་ནས་མར་འདས་པ་དགག་ཡོང་གི་ཡོད་རེད། འདས་པ་ལས་ནི་འདས་གྱུར་པ། ཅི་ཡི་ཕྱིར་ན་འདས་པར་འགྱུར། འདས་པ་ལས་ནི་མ་འདས་པ། ཅི་ཡི་ཕྱིར་ན་འདས་པར་འགྱུར། ད་གལ་སྲིད་འདས་པ་ཟེར་ཡ་ཅིག་རྫས་སུ་གྲུབ་པ་ཡིན་ན། དེ་འདྲའི་གི་འདས་པ་དེ་འདས་པ་ཁོ་རང་ལ་ལྟོས་ནས་འདས་པ་ཡིན་དང་འདས་པ་ཁོ་རང་ལ་ལྟོས་ནས་མ་འདས་པ་ཡིན། དྲི་བ་གཉིས་དྲིས་དང་པོ། ད་དེ་ཡིན་དུས་འདས་པ་ཁོ་རང་ལས་དེ་ནི་འདས་པ་ཡིན་ཟེར་ལབ་སོང་བ་ཡིན་ན། འོ་ན། དེ་ཆོས་ཅན། འདས་པ་མ་ཡིན་པར་ཐལ། འདས་པ་ལས་འདས་ན་མ་འདས་པ་ཡིན་དགོས་རེད་བ། འོ་དེ་བྱེད་དུས་ཙང་ནས་འདས་པ་ལས་འདས་ཟེར་ལབ་སོང་བ་ཡིན་ན་ནི་དེ་འདས་པ་ཡིན་པ་མ་ཡིན་པར་ཐལ། གང་ཡིན་ཟེར་ན་འདས་པ་ལས་འདས་སོང་བ་ཡིན་ན་འདས་པའི་ལྡོག་ཕྱོགས་ཡིན་དགོས་པའི་ཕྱིར་ཞེས་པའི་དོན་རེད། ཅིའི་ཕྱིར་ན་འདས་པར་འགྱུར། དེ་བཞིན་དུ་འདས་པ་ལས་མ་འདས་ཟེར་ལབ་པ་ཡིན་ན་ཡང་ཁོ་འདས་པ་ག་འདྲ་བྱས་ནས་བཞག་གི་ཡིན། ཁོ་མ་འདས་པ་ཡིན་དུས་ཙང་ནས་འདས་པ་ཟེར་ཞོག་འདོད་ཡ་མེད་བ། འོ་དེ་འདྲ་བྱས་ནས་དེ་ནས་ཅིག་མཐའ་གཉིས་ལ་བསམ་བློ་བཏང་ནས་བརྟག་ཞིབ་དཔྱད་བྱས་པ་ཡིན་ན་འདས་པ་ཟེར་ཡ་ཅིག་རྙེད་ཀྱི་མ་རེད་ཟེར་ཡ་དེ་གསུངས་པ་རེད། འདས་པ་ལས་ནི་མ་འདས་པ། ཅིའི་ཕྱིར་ན་འདས་པར་འགྱུར། འོ་དེ་འདྲ་ཞིག་ད་ད་དུང་འདི་ནས་མར་བྱེ་བྲག་ཏུ་བྱེ་བྲག་སྨྲ་བའི་གི་མ་འོངས་པ་དེ་ལ་དམིགས་བསལ་བྱས་ནས་བཀག་ཡོང་གི་ཡོད་རེད། གལ་ཏེ་མ་འོངས་སྐྱེ་ཡོད་ན། ཇི་ལྟར་ད་ལྟ་བར་མི་འགྱུར། ཅི་སྟེ་དེ་ལ་སྐྱེ་མེད་ན། མ་འོངས་རྟག་པར་འགྱུར་རམ་ཅི། ད་བྱེ་བྲག་སྨྲ་བ་ཁྱོད་རང་དྲི་བ་ཅིག་ཡོད་གསུངས་པ་རེད། མ་འོངས་པ་དེ་འདྲའི་རྫས་སུ་གྲུབ་པ་ཡོད་ཟེར་ལབ་ཡོང་དུས་ཙང་ནས། སྐྱེས་པའི་ཚུལ་གྱི་སྒོ་ནས་ཡོད་དམ། མ་སྐྱེས་པའི་ཚུལ་གྱི་སྒོ་ནས་ཡོད་ཟེར་དྲི་བ་རྣམ་པ་གཉིས་དྲིས་རེད། ད་དེ་ནི་དང་པོ་དེ་ནས་གལ་ཏེ་སྐྱེས་པའི་ཚུལ་གྱི་སྒོ་ནས་ཡོད་ཟེར་ལབ་པ་ཡིན་ན། གལ་ཏེ་མ་འོངས་སྐྱེ་ཡོད་ན། དེ་འདྲ་བོ་དངོས་པོ་དེ་ད་ལྟ་བ་ག་རེ་བྱས་ནས་ཆགས་ཀྱི་མ་རེད། སྐྱེས་པ་ཡིན་ན་ད་ལྟ་བ་ཡིན་དགོས་རེད་བ། ད་ལྟ་བའི་གོ་སར་སླེབས་བསྡད་མཁན་གྱི་སྐྱེ་ལ་མ་འགགས་པ་དེ་ད་ལྟ་བའི་མཚན་ཉིད་རེད་བ། དེ་འདྲ་ཡིན་དུས་མ་འོངས་པའི་གི་དངོས་པོ་དེ་སྐྱེས་པའི་ཚུལ་གྱི་སྒོ་ནས་ཡོད་ཟེར་ལབ་པ་ཡིན་ན། མ་འོངས་པའི་གི་དངོས་པོ་དེ་ད་ལྟ་བ་ཡིན་པར་ཐལ་འགྲོ་གི་འདུག་ཞེས་པའི་དོན་རེད། ཇི་ལྟར་ད་ལྟ་བར་མི་འགྱུར། ད་ཡང་ཅི་སྟེ་མ་འོངས་པ་དེ་མ་སྐྱེས་པའི་ངོ་བོ་དེ་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་མ་འོངས་པ་མ་སྐྱེས་པ་དེ་འཇིག་པ་མེད་པ་ཡིན་དགོས་རེད། སྐྱེ་བ་མ་སྐྱེས་པ་ཡིན་ན་དེ་ལ་འཇིག་བསྡད་ཡ་གང་ཡང་མེད་གསུངས་དུས་ཙང་ནས་མ་འོངས་པ་དེ་རྟག་པ་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད། ད་ཁོ་ལ་སྐྱེ་བ་མེད་པ་འཇིག་པ་མེད་པ་དེ་འདྲ་ཅིག་ཡིན་པའི་ཕྱིར་གསུངས་པ་རེད། ཅི་སྟེ་དེ་ལ་སྐྱེ་མེད་ན་མ་འོངས་རྟག་པར་འགྱུར་རམ་ཅི། དེ་ཡིན་དུས་མ་འོངས་པ་ཟེར་ཡ་དེ་རྟག་པ་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ད། འོ་དེ་ཡང་འགྲིག་མ་རེད། ད་དུས་གསུམ་ག་རེ་དེ་ཁོ་ཅིག་མི་རྟག་པའི་རང་བཞིན་ཡིན་པ་དེ་འདྲ་ཅིག་ཡིན་དགོས་རེད་བ། འོ་དེ་ཟེར། ད་དེ་ལ་ལན་དེ་ལ་ག་རེ་སྤྲད་པ་རེད་ཟེར་ན། འདི་ནས་བྱེ་བྲག་སྨྲ་བ་གིས་སྐྱེ་བ་མེད་ཅིང་འཇིག་པ་ལས། གལ་ཏེ་མ་འོངས་མི་རྟག་ན་ཟེར་ཡ་དེ་ལན་སྤྲད་རེད། ད་ལྟ་མ་འོངས་པ་དེ་ཡོད་ཡོང་བའི་སྐབས་སུ་མ་སྐྱེ་བའི་ཚུལ་གྱི་སྒོ་ནས་སྐྱེ་བ་མེད་པའི་ཚུལ་གྱི་སྒོ་ནས་ཡོད། འོན་ཀྱང་སྐྱེ་བ་མེད་པའི་ཚུལ་གྱི་སྒོ་ནས་ཡོད་སོང་ན་མ་འོངས་པ་རྟག་པ་ཡིན་པར་ཐལ་ལོ་ཟེར་དབུ་མ་པ་ཁྱོད་ང་ལ་སྐྱོན་བཏང་བ་དེ་དེའི་སྐྱོན་དེ་མེད། གང་ཡིན་ཟེར་ན་ཁོ་འཇིག་པའི་རང་བཞིན་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་གསུངས་པ་རེད། འཇིག་པ་ལས་གལ་ཏེ་མ་འོངས་པ་མི་རྟག་པ་ཡིན་ཞེ་ན། ད་དེ་འདྲ་ཡིན་གྱི་ཡོད་ན་ད་འདས་པ་དེ་ནི་ད་ལྟ་འདི་རྟག་པ་ཡིན་པར་ཐལ་གསུངས་པ། ད་ཡང་འདས་ལ་འཇིག་པ་ཡོད་མིན་ཏེ། དེ་ནི་རྟག་པར་ཅིས་མི་རྟོགས། ད་འདས་ཟིན་པ་དེ་འཇིག་ཟིན་པ་ཡིན་དུས་འཇིག་ཟིན་པ་དེ་སླར་ཡང་འཇིག་རྒྱུ་མེད་པ་ཡིན་པའི་ཕྱིར་ན། དེ་ནི་ཡ་ད་མ་འོངས་པ་དེ་ད་ལྟ་དེ་གི་སྐྱོན་སྤོང་ཐུབ་ཀྱི་འདུག་བ་བྱས། ཡིན་ན་ཡང་འདས་པ་དེ་ཐོག་ལ་སྐྱོན་སྤོང་ག་འདྲས་བཟོ་གི་ཡིན། འདས་པ་ལ་འཇིག་རྒྱུ་ཡོད་མ་རེད་བ་སླར་ཡང་། འོ་དེ་འདྲ་ཡིན་དུས་འདས་པ་རྟག་པ་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ད་ཞེས་པའི་དོན་རེད། གལ་ཏེ་མ་འོངས་མི་རྟག་པ་ཡིན་ཞེ་ན། འདས་ལ་འཇིག་པ་ཡོད་མིན་ཏེ། དེ་ནི་རྟག་པར་ཅིས་མི་རྟོགས། འོ་ཡ། འདས་པ་དང་ནི་ད་ལྟར་བ། འདི་ནི་མི་རྟག་འགྱུར་མིན་ན། དེ་དག་ལས་གཞན་རྣམ་པ་ནི། གསུམ་པ་དེ་ལ་ཡོད། གསུམ་པའང་དེ་ལ་ཡོད་མ་ཡིན་ཞེས་བྱ་བ། ད་དེ་ནི་འདས་པ་དང་ད་ལྟར་བ་འདི་ནི། དེ་ནི་མི་རྟག་པ་ཉིད་དུ་འགྱུར་བ་མ་ཡིན་ལ། གང་ཡིན་ཟེར་ན། འདས་པ་ནི་སླར་འཇིག་རྒྱུ་མེད། ད་ལྟ་བ་ཡིན་ན་མ་འཇིག་པ་ཡིན་པས་ཁྱབ་དགོས་རེད་བ། འོ་དེ་ཕྱིར་དུ་འཇིག་པ་ཡིན་ན་ད་ལྟ་བ་མ་ཡིན་པ་ཡིན་དགོས་རེད་བ། འོ་དེ་ཕྱིར་དུ་འདས་པ་དང་ད་ལྟ་བ་རྣམ་པ་གཉིས་པོ་དེ་ནི་ཁྱོད་ཀྱི་ལུགས་ལ་མི་རྟག་པ་ཉིད་དུ་འགྱུར་བ་མ་ཡིན་པར་ཐལ་ལ། ད་དེ་དག་འདས་པ་དང་ད་ལྟ་བ་གཉིས་པོ་དེ་ལས་གཞན་དུ་གྱུར་པའི་རྣམ་པ་གསུམ་པ་དེ་སུ་རེད་ཟེར་ན་མ་འོངས་པ་དེ་ཡིན་པ་རེད། མ་འོངས་པ་གང་ཡིན་པ་དེ་ཡང་ད་ལྟ་སྐྱེ་རྒྱུ་ཡིན་གསུངས་དུས་ཙང་ན་ཁོ་ལ་འཇིག་པ་ཡོད་མ་རེད་བ། གསུམ་པའང་དེ་ལ་ཡོད་མ་ཡིན། གསུམ་པ་མ་འོངས་པ་དེ་ལའང་དེ་ནས་དེ་དང་འདི་ད་མི་རྟག་པ་དེ་ཡོད་པ་མ་ཡིན་པར་ཐལ། མདོར་ན་དེ་ནས་དུས་གསུམ་པོ་དེ་རྫས་སུ་གྲུབ་པ་ཡིན་པ་ཁས་བླངས་སོང་བ་ཡིན་ན་དུས་གསུམ་རྟག་པ་ཡིན་པར་ཐལ་བའི་སྐྱོན་དེ་ཡོང་གི་རེད་ཟེར་ཡ་དེ་གསུངས་པ་ད། འདས་པ་རྫས་སུ་གྲུབ་སོང་བ་ཡིན་ན་ནི་འདས་པ་རྟག་པ། མ་འོངས་པ་རྫས་སུ་གྲུབ་པ་ཡིན་ན་ནི་མ་འོངས་པ་རྟག་པ། ད་ལྟ་བ་རྫས་སུ་གྲུབ་པ་ཡིན་ན་ད་ལྟ་བ་དེ་ནི་རྟག་པ་ཉིད་དུ་འགྱུར་འགྲོ་གི་རེད། དེ་བྱེད་དུས་ཙང་ནས་དུས་གསུམ་རྫས་གྲུབ་ཡིན་པ་ཁས་བླངས་པ་དང་དུས་གསུམ་མི་རྟག་པ་ཡིན་པ་ཁས་བླངས་པ་རྣམ་པ་གཉིས་པོ་དེ་ཁས་བླངས་འགལ་འདུག་ཟེར་གི། ད་དེ་འདི་ཡི་དེ་ནི་སྐབས་སུ་ད་ལྟ་གལ་ཏེ་མ་འོངས་སྐྱེ་ཡོད་ན་ཟེར་ཡ་དེ་ནི་གསུམ་པའང་དེ་ལ་ཡོད་མ་ཡིན་ཟེར་ཡ་འདི་བར་གྱི་དེ་ནི་དགག་པ་རྒྱག་ས་གཙོ་བོ་འདྲ་བོ་དེ་རང་སྡེ་ནང་པའི་གི་བྱེ་བྲག་སྨྲ་བ་ལྟ་བུ་དེ་རེད། ད་ཕྱི་རོལ་མུ་སྟེགས་པ་འདྲ་བོ་ཅིག་ན་རྟག་དངོས་ཁས་ལེན་ཡོང་གི་རེད་བ། དུས་གསུམ་དེ། ད་ལྟ་བྱེ་བྲག་སྨྲ་བ་གིས་མི་རྟག་པ་རེད་ཟེར་ཡིན་ན་ཡང་དེ་ནི་རྫས་གྲུབ་རེད་ཟེར་དེ་གསུང་གི་ཡོད། ད་དེ་ལ་དེ་ནི་ཁས་བླངས་ནང་འགལ་བསྟན་ནས་གསུམ་པའང་དེ་ལ་ཡོད་མ་ཡིན། དངོས་པོ་གང་ཞིག་ཕྱིས་སྐྱེ་བ། དེ་ནི་གལ་ཏེ་སྔར་ཡོད་ན། དེའི་ཕྱིར་ན་ཆ་ན་བ་རྣམས་ཀྱི་ཕྱོགས་ནི་ལོག་མི་འགྱུར། ད་གལ་སྲིད་བྱེ་བྲག་སྨྲ་བས་ད་ཅི་ཞུས་པ་ནང་བཞིན་རེད་བ། དངོས་པོ་གང་ཞིག་མ་འོངས་པ་ལ་སྐྱེ་འགྱུར་གྱི་དངོས་པོ་དེ་འདྲ་དེ་ད་ལྟ་འདས་པའི་ད་ལྟ་འདི་མ་འོངས་པའི་གོ་ས་ལ་ཡོད་རེད་ཟེར་བཤད་རེད་བ། དངོས་པོ་གང་ཞིག་ཕྱིས་སུ་སྐྱེ་བར་འགྱུར་བ་དེ་ནི། གལ་ཏེ་སྔར་ད་ལྟ་མ་སྐྱེས་པའི་སྔོན་ནས་ཡང་དེ་ནི་མ་འོངས་པའི་གོ་ས་ལ་ཡོད་རེད་ཟེར་ཁྱོད་རང་ལབ་པ་ཡིན་ན། དེའི་ཕྱིར་ན་ཟེར་དེ་འདྲ་ཡིན་པའི་ཕྱིར་ན། ཆ་ན་བ་རྣམས་ཀྱིས། ད་འདི་ཆ་ན་བ་ཟེར་ཡ་འདི་འགྲེལ་པའི་ནང་ལ་རྒྱང་འཕེན་པ་ལ་འགྲེལ་བཤད་གནང་འདུག་བ། དེ་བྱེད་དུས་ཙམ་ནས་ང་རང་ཚོ་དགོངས་གཅིག་ནང་ལ་ཡང་ཆ་དང་དབང་ཕྱུག་ལྟ་བུའི་བྱེད་པ་པོ་མ་ཡིན་པའི་ཆེ་བ་ཟེར་ན་གསུངས་དེ་དུས་ཆ་ཟེར་ཡ་དེ། དེ་ནས་ཕྱི་རོལ་མུ་སྟེགས་རྒྱང་འཕེན་པ་ལ་འགྲེལ་བཤད་རྒྱབ་དགོས་ཟེར། ནམ་རྒྱུན་དེ་ལ་ད་འདྲ་མི་འདྲ་མང་པོ་ཅིག་ཚ་རིང་མོ་མང་པོ་བཤད་དུ་སྒུག་འདུག་སྟེ་རྙོག་དྲ་ཚ་སེ་བྱེད་པ་དེ། ཆོས་ཀུན་གཞི་རྩ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་དེ་ལ། སངས་རྒྱས་ཀྱིས་དེ་ནི་གནས་ལུགས་བསྟན་པའི་རྒྱུ་མཚན་ལྔ་མ་རེད། དེ་ལྔ་གི་ནང་གཅིག་དེ་དེ་རེད་བ། ཆ་དང་དབང་ཕྱུག་ལྟ་བུའི་བྱེད་པ་པོ་ཆེ་བ་མ་ཡིན་པ་ཟེར་ཡ་དེ་རེད། དེའི་སྐབས་ཀྱི་ཆ་ཟེར་ཡ་དེ་ཕྱི་རོལ་དེ་དང་དེ་རྒྱང་འཕེན་པ་ལ་གོ་དགོས་འདུག་བ། རྒྱང་འཕེན་པ་གིས་རྒྱུ་མེད་ངོ་བོ་ཉིད་ལས་བྱུང་བ་ཁས་ལེན་གྱི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས། ད་གལ་སྲིད། མ་འོངས་པ་ལ་སྐྱེ་འགྱུར་གྱི་དངོས་པོ་དེ་མ་སྐྱེས་པའི་སྔོན་ནས་ཁོ་གྲུབ་ཚར་བ་དེ་འདྲ་ཅིག་ཡིན་ཟེར་ལབ་ཚར་བ་ཡིན་ན། དེ་ནས་ཆ་ན་བ་རྣམས་ཀྱིས་ཕྱི་རོལ་མུ་སྟེགས་ཆ་ན་བའམ་རྒྱང་འཕེན་པ་རྣམས་ཀྱིས། དེ་ནས་འདུས་བྱས་ཀྱི་ཆོས་འདི་དག་ཐམས་ཅད་དེ་རྒྱུ་གང་ཡང་མི་དགོས་པར་ཁོ་ཐག་སྐྱེ་ཡོང་གི་རེད་ཟེར་ལབ་བསྡད་པ་དེ་ཕྱིན་ཅི་ལོག་པ་ཉིད་དུ་མ་ཡིན་པ་ཉིད་དུ་ཐལ་འགྲོ་གི་རེད་ད། གང་ཡིན་ཟེར་ན། ད་ལྟ་འདི་མ་འོངས་པ་ལ་རྒྱུ་རྐྱེན་ལ་བརྟེན་ནས་ཚུར་སྐྱེ་འགྱུར་གྱི་དངོས་པོ་གང་ཡིན་པ་དེ་ཡང་རྒྱུ་རྐྱེན་གྱིས་མ་སྐྱེས་པའི་སྔ་ལོགས་ནས་ཡང་ཁོ་དེ་ནས་ཡོད་གྲུབ་ཟིན་པ་ཡིན་པ་དེ་འདྲ་ཅིག་ཁས་ལེན་འདུག་ད་རྒྱུ་རྐྱེན་གྱིས་མ་སྐྱེས་པའི་སྔ་ལོགས་ནས་ཁོ་ཡོད་པ་གྲུབ་ཟིན་པ་ཡིན་ན་ད་དེ་རྒྱུ་མེད་ལས་གྲུབ་དགོས་རེད་མ་གཏོགས་པའི་ཁོ་དོན་དུ་རྒྱུ་རྐྱེན་འཛོམས་རྒྱུ་ཡིན་པ་གསུངས་པ། ད་དེ་འདྲའི་གནས་ཚུལ་བདེན་པ་ཡིན་ན་ཕྱི་རོལ་མུ་སྟེགས་ཆ་ན་བ་རྣམས་ཀྱིས་དངོས་པོ་ཐམས་ཅད་རྒྱུ་མེད་ལས་བྱུང་བ་རེད་ཟེར་ཡ་དེ་ཡང་དེ་ནི་ཕྱིན་ཅི་ལོག་པ་ཉིད་དུ་མ་ཡིན་པ་ཐལ་བའི་སྐྱོན་དེ་འདྲ་ཅིག་ཡིན་པ་རེད་ཟེར་ཡ་དེ་གསུངས་རེད། རྣམས་ཀྱི་ཕྱོགས་ནི་ལོག་མི་འགྱུར། ཨ་ཡ། གང་ཞིག་འབྱུང་བར་བྱེད་པ་དེ། སྔར་ཡོད་ཅེས་བྱར་མི་རིགས་ཏེ། གལ་ཏེ་ཡོད་པ་ཅན་གྱུར་ན། ཅི་ཟིན་པ་ཡང་འབྱུང་བར་འགྱུར་ཞེས་པ། གང་ཞིག་འབྱུང་བར་བྱེད་པ་སྟེ། ད་མ་འོངས་པ་ལ་འབྱུང་རུང་གི་དངོས་པོ་དེ་འདྲའི་དེ་སྔར་ཡོད་ཅེས་བྱ་བ་དེ་འགྲིག་གི་མི་འདུག་ གང་ཡིན་ཟེར་ན་སྔར་ཡོད་ཚར་བ་དེ་ཉིད་སླར་ཡང་དེ་ནས་སྐྱེ་བར་འགྱུར་འགྲོ་གི་ཡོད་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ཏེ། སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་འགྱུར་ན་ནི། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདི་ཉིད་མི་འགྱུར་ཞིང་། ས་བོན་སྲིད་མཐར་ཐུག་པའི་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཟེར་དབུ་མ་འཇུག་པ་ནས་གསུངས་སོང་། ད་དེ་ཐོན་ཡོང་གི་རེད། སྐྱེ་བ་དོན་མེད་དུ་འགྱུར་བར་ཐལ་བ་དང་སྐྱེ་བ་ཐུག་མེད་དུ་འགྱུར་བར་ཐལ་བའི་སྐྱོན་རྣམ་པ་གཉིས་པོ་དེ་སླེབས་ཀྱི་རེད་ཞེས་པ་དོན་རེད། སྐྱེས་ཟིན་པ་ཡང་འབྱུང་བར་འགྱུར། འོ་དེ་འདྲ། ད་འདི་ན་བྱེ་བྲག་སྨྲ་བ་གིས་མ་འོངས་པ་དེ་རྫས་སུ་གྲུབ་པ་ཅིག་ཡོད་དགོས་ས་རེད་ད། གང་ཡིན་ཟེར་ན་རྣལ་འབྱོར་པ་དེ་འདྲས་ཀྱིས་མ་འོངས་པའི་གི་སྐྱེ་གནས་དེ་འདྲས་མཐོང་གི་འདུག་བ། མཐོང་ནས་ང་ཚོ་ལ་ལུང་བསྟན་ཐོབ་གི་འདུག་བ། འོ་ཁྱོད་འདི་འདྲས་མ་བྱེད་མ་གཏོགས་མ་འོངས་པ་ལ་དེ་ནས་ཅིག་ད་ག་ལ་གནས་ཚུལ་འདི་འདྲས་ཅིག་ཆགས་ཡོང་ས་རེད་ད། མ་འོངས་པ་ལ་དེ་ནས་ཁྱོད་དཔེ་དཀའ་ངལ་ཅིག་འཕྲད་ཡོང་ས་རེད་ད། མ་འོངས་པ་ལ་དེ་ནས་སྡུག་བསྔལ་ཅིག་མྱངས་ས་རེད་ད་ཟེར་ནས་ཚང་མ་རྣལ་འབྱོར་པ་དེ་གིས་མངོན་སུམ་དུ་ལུང་བསྟན་ཡོང་གི་འདུག་བ། མངོན་སུམ་དུ་ལུང་བསྟན་ཡ་དེ་ཁོ་མཐོང་ནས་ལུང་བསྟན་དགོས་ཀྱི་རེད་མ་གཏོགས་མ་མཐོང་ནས་ལུང་ག་རེ་བསྟན་བསྡད་ཡ་ཡོད་རེད། དེ་ཡིན་དུས་ཙང་ནས་མ་འོངས་པ་ད་ལྟ་མཐོང་རྒྱུ་ཡོད་པ་ཡིན་ཙང་མ་འོངས་པ་རྫས་སུ་གྲུབ་པ་ཅིག་ཡིན་དགོས་ས་རེད་བསམ་པ་ད་དེ་འདྲས་ཀྱི་བསམ་བློ་ཅིག་བཏང་ཡོང་གི་ཡོད་རེད། དེ་ལ་ག་རེ་གསུངས་པ་རེད་ཟེར་ན། མ་འོངས་པ་ཡི་དངོས་མཐོང་ན། དངོས་པོ་མེད་པ་ཅིས་མི་མཐོང་། ད་གལ་སྲིད་དེ་འདྲ་ཡིན་གྱི་ཡོད་ན། རྣལ་འབྱོར་པ་རྣམས་ཀྱིས་ལུང་བསྟན་ཡོང་བའི་སྐབས་སུ་མ་འོངས་པ་གི་དངོས་པོ་དེ་ཚོ་ད་ལྟ་མཐོང་ནས་དེ་ནས་ལུང་བསྟན་ཡོང་གི་ཡོད་ན། མ་འོངས་པའི་དངོས་པོ་བདེན་གྲུབ་དེ་ཚོ་ད་ལྟ་མཐོང་ནས་ལུང་བསྟན་གྱི་ཡོད་ན། ད་དངོས་པོ་མེད་པ་རི་བོང་གི་རྭ་ལ་སོགས་པ་དེ་ཚོ་ཡང་རྣལ་འབྱོར་པ་དེ་གིས་ག་རེ་བྱས་མཐོང་གི་མ་རེད། ཁོ་གཉིས་རྒྱུ་མཚན་གཅིག་པ་རེད། མ་འོངས་པའི་གི་དངོས་པོ་གང་ཡིན་པ་དེ་ཡང་ད་ལྟ་ཤེས་བྱ་ལ་དེ་ནས་ད་སྐྱེས་ཡོད་མ་རེད་བ། དེ་བཞིན་དུ་དངོས་པོ་མེད་པ་དེ་ཚོ་ཡང་དེ་ནས་རི་བོང་གི་རྭ་ལྟ་བུ་དེ་ཡང་ཁོ་སྐྱེས་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་ཅིའི་ཕྱིར་ན་མི་མཐོང་། འོ་དེ་ཡིན་དུས་དེ་ཡང་མཐོང་དགོས་པ་དེ་ལ་སྐྱོན་ཡོང་གི་རེད་གསུངས་པ་རེད། གང་ལ་མ་འོངས་ཡོད་གྱུར་པ། དེ་ལ་རིང་བ་ཡོད་མ་ཡིན། དེ་ཙམ་གྱིས་མ་ཚད་གང་ཟག་གྲུབ་མཐའ་གང་གི་ལུགས་ལ་མ་འོངས་པ་ཟེར་ཡ་དེ་རྫས་སུ་གྲུབ་པའི་ཚུལ་གྱི་སྒོ་ནས་ཡོད་པར་འགྱུར་སོང་བ་ཡིན་ན། དེ་ནི་དེའི་གི་ལུགས་ལ་དུས་ཚོད་ཡུན་རིང་པོ་ཟེར་ཡ་དེ་ཡོད་པ་མ་ཡིན་པ་ཐལ་འགྲོ་གི་རེད་གསུངས། མ་འོངས་པ་དཔེ་རིང་པོ་རིང་པོ་རིང་པོ་ཞིག་གི་རྗེས་ལ་ཟེར་ཡ་དེ་མེད་པ་ཆགས་འགྲོ་གི་རེད། ག་ཟེར་ན་ད་ལྟ་ཐག་ཉེ་ས་ལ་དེ་ནི་གྲུབ་ཟིན་པ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་རོ་ཞེས་པའི་དོན་རེད། གང་ལ་མ་འོངས་ཡོད་གྱུར་པ། དེ་ལ་རིང་བ་ཡོད་མ་ཡིན་ཞེས་བྱ་བའོ། དེ་གསུངས་རེད། ད་དེ་ཡོད་དགོས་རེད། དཔེར་ན་ང་ཚོ་རིང་ཐུང་ཟེར་ཡ་དེ་མ་འོངས་པ་ཟེར་ཡ་དེ་དུས་ཚོད་དཔེ་རིང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཙང་ནས་མ་འོངས་པ་ལ་འབྱུང་རུང་གི་དངོས་པོ་དེ་དང་ང་རང་ཚོ་གི་བར་ལ་བར་ཐག་དཔེ་རིང་པོ་ཡོད་པ། དེ་ཡང་བར་ཐག་རིང་པོ་ག་རེ་ཡོད་ཟེར་ན་དངོས་པོ་དེ་ཚུར་གྲུབ་ཡ་ལ་དེ་ནས་དུས་ཚོད་ཡུན་རིང་པོ་ཡོད་སོང་དུས་ཙང་ནས་མ་འོངས་པ་ཟེར་ལབ་པ་ཡོང་གི་ཡོད་རེད་བ། ད་གལ་སྲིད་དངོས་པོ་དེ་གྲུབ་ཚར་བ་ཡིན་ན་དེ་ནས་ཁ་ཐག་ཉེ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་རིང་བ་ཡོད་པ་མ་ཡིན་པ་དེ་རུ་སྐྱོན་དེ་འདྲ་ཅིག་ཡིན་པ་རེད་ཞེས་པའི་དོན་རེད། དེ་ལ་རིང་བ་ཡོད་མ་ཡིན། ད་སྤྱིར་བཏང་འདི་ནས་ད་ལྟ་འདི་གཞན་སེམས་ཤེས་པའི་མངོན་ཤེས་ཅན་ལ་སོགས་པ་དེ་ཚོ་གིས་མ་འོངས་པ་ད་ཅིག་མཐོང་ཟེར་ཡ་འདྲ་དང་། སངས་རྒྱས་ཀྱི་དེ་ནས་རྣམ་མཁྱེན་ཡེ་ཤེས་ཀྱི་དུས་གསུམ་གྱི་ཆོས་ཐམས་ཅད་དེ་ནས་གསལ་བར་གཟིགས་ཟེར་ཡ་འདྲ་བོ། ད་དེ་ཚོ་རྣམ་གཞག་བཤད་བསྡད་ཡ་འདི་ཚོ་ཡང་སྤྱིར་བཏང་དེ་ནས་མ་འོངས་པ་བདེན་གྲུབ་ཡོད་པའི་རྒྱུ་མཚན་འདྲ་དང་། མ་འོངས་པ་ད་ལྟ་གྲུབ་ཟིན་པ་ཡིན་པའི་རྒྱུ་མཚན་ལ་སོགས་པ་ལྟ་བུ་དེ་འདྲའི་སྒོ་ནས་མཐོང་བཞག་པ་གི་རྣམ་གཞག་དེ་ཁས་ལེན་གྱི་མེད་པ་ཡིན་པ་རེད། དབུ་མ་པ་གིས། ད་དབུ་མ་པས་ག་རེ་གསུངས་པ་རེད་ཟེར་ན། ཁོ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གྱི་སྒོ་ནས་དེ་ནས་ཅིག་ད། རྒྱུ་མཚན་ལ་སོགས་པ་མང་པོ་ཅིག་ལ་བརྟེན་ནས་མ་འོངས་པ་གི་དངོས་པོ་མཐོང་བ་ལྟ་བུ་དང་དེ་འདྲས་ཀྱི་དང་། དེ་བཞིན་དུ་དེ་ནས་ཅིག་རྨི་ལམ་རྨིས་ནས་རྨི་ལམ་ཐིག་འགྲོ་ཡ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་ད་དེ་ཚོ་དེ་ཁོ་རྟེན་འབྲེལ་གྱི་རང་བཞིན་ཙམ་ཅིག་ཡིན་པ་རེད་མ་གཏོགས་པའི་མ་འོངས་པ་བདེན་གྲུབ་ཡོད་པའི་རྒྱུ་མཚན་སྒོ་ནས་དེ་ནས་རྣལ་འབྱོར་པ་དེ་གིས་ད་མཐོང་སོང་བ་ལྟ་བུ་མཐོང་འགྲོ་བའི་སྐྱོན་དེ་མཐོང་འགྲོ་བའི་རྒྱུ་མཚན་དེ་ནས་མ་རེད་གསུངས་པ་རེད། གལ་སྲིད་དཔེར་ན་མ་འོངས་པ་བདེན་གྲུབ་ཡོད་པའི་རྒྱུ་མཚན་སྒོ་ནས་རྣལ་འབྱོར་པ་དེ་གིས་མཐོང་གི་ཡོད་ན། ད་དེ་འདྲ་བོ་དེ་རྣལ་འབྱོར་པ་ཡིན་མིན་ལ་མ་ལྟོས་པ་དེ་ནི་ཐམས་ཅད་ཀྱིས་དེ་ནི་མཐོང་འགྲོ་བ་དགོས་རེད་བ། ཁོ་མ་འོངས་པ་གྲུབ་མ་འོངས་པ་ཡོད་བསྡད་པ་ཡིན་ན་ཐམས་ཅད་ཀྱིས་མཐོང་དགོས་རེད། དཔེར་ན་ང་ཚོ་མདུན་ལ་ཡོད་པའི་བུམ་པ་འདྲ་བོ་ཅིག་ཡིན་ན་དེ་ལ་དམིགས་བསལ་གྱི་རྣལ་འབྱོར་པའི་གི་ཤེས་པ་ཡོད་མེད་སྐད་ཆ་གང་ཡང་མི་འདུག་ཁོ་གྲུབ་ཟིན་པ་ད་ལྟ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ཐམས་ཅད་ཀྱིས་དེ་ནི་མཐོང་འགྲོ་བ་ཡིན་པ་ནང་བཞིན་དུ། འོ་ད་རྣལ་འབྱོར་པ་ཡིན་མིན་ལ་དེ་ནི་ལྟོས་མེད་པ་ལྟ་བུ་སྐྱོན་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་ཁོ་རྟེན་འབྲེལ་ཙམ་གྱི་རྣམ་གཞག་སྒོ་ནས་དེ་ནི་མཐོང་བ་དེ་འདྲ་ཅིག་ཤར་གྱི་ཞིག་ཆོག་གི་རེད་ཞེས་པ་དེ་འདྲ་ཅིག་གསུང་དགོས་ས་རེད། འོ་ཡ་དེ་ལ་རིང་བ་ཡོད་མ་ཡིན། ད་ད་དུང་སྐྱོན་གཅིག་རེད། གལ་ཏེ་བྱས་པ་མེད་ཀྱང་ཆོས་ཡོད་ན་ངེས་དོན་དོན་མེད་འགྱུར། ཅི་སྟེ་ཅུང་ཟད་བྱས་ན་ཡང་འབྲས་བུ་ཡོད་པ་མི་སྲིད་དོ། ད་གལ་ཏེ། དཔེར་ན་ཅིག་མཁན་པོ་དང་དགེ་སློང་ད་ལྟ་འདི་མཁན་སློབ་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་སྡོམ་པ་གནང་ཡག་གི་ཆོ་ག་དེ་འདྲ་གང་ཡང་མ་བྱས་པའི་སྒོ་ནས། ཆོས་སྡོམ་པ་དེ་དག་ཡོད་ཟེར་བཤད་སོང་བ་ཡིན་ན། ད་མ་འོངས་པ་དཔེར་ན་ཐོབ་རུང་གི་སྡོམ་པ་དེ་དག་ཡོད་ཟེར་བཤད་དགོས་རོགས་ད། ད་མ་འོངས་པ་ཐོབ་རུང་གི་སྡོམ་པ་དེ་ད་ལྟ་མཁན་པོ་དང་སློབ་དཔོན་ལ་སོགས་པའི་གི་སྡོམ་པ་དེ་ཅིག་ཐོབ་ཡག་གི་ཆོ་ག་ལ་སོགས་པ་གང་ཡང་མ་བྱས་པའི་སྒོ་ནས་ཡང་ཐོབ་ཡག་གི་སྡོམ་པ་ད་ལྟ་ཁོ་ན་ཡོད་ཟེར་ལབ་སོང་བ་ཡིན་ན་ཡོད་ན། ད་ངེས་སྡོམ་དོན་མེད་འགྱུར། ད་དཔེ་སོ་སོ་སོ་སྡུག་དཀའ་ལས་བརྒྱབ་ན་སྡོམ་པ་དེ་སྲུང་ཨེ་ཐུབ་མི་ཐུབ་ད་དེ་ཡང་དགོས་པ་གང་ཡང་མི་འདུག་ཨ། སྡོམ་པ་མ་འོངས་པ་ལ་ཡོད་བསྡད་པ་རེད་བ། ཁོ་གོ་ས་ལ་རྫས་སུ་གྲུབ་སོང་བ་ཙང་ནས་དེ་ལ་དམིགས་བསལ་གྱི་སྲུང་མི་སྲུང་ལ་སོགས་པའི་རྣམ་གཞག་དེ་འདྲ་ཅིག་མེད་དགོས་རེད་བ། གསུངས་པ་ཡོད་ན་ངེས་སྡོམ་དོན་མེད་འགྱུར། ཅི་སྟེ་ཅུང་ཟད་བྱས་ན་ཡང་འབྲས་བུ་ཡོད་པ་མི་སྲིད་དོ། ཅི་སྟེ་ད་ཡང་ཡང་བསྐྱར་ཅིག་མཁན་པོ་དང་སློབ་དཔོན་ལ་སོགས་པའི་མདུན་ནས་ཚུར་སྡོམ་པ་བླངས་ནས། དེ་ནས་ཡང་ཅིག་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བྱེད་རྒྱུ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་། དེ་ཡང་འབྲས་བུ་ཡོད་པ་མི་སྲིད་དོ། དེ་ལ་དམིགས་བསལ་གྱི་འབྲས་བུ་གསར་དུ་ཐོབ་བསྡད་ཡ་དེ་ནི་མེད་པ་ཐལ་དགོས་རེད། གང་ཡིན་ཟེར་ན་ཁོའི་འབྲས་བུ་ཡོད་པ་དེ་ནི་དང་པོ་ཁོ་ན་ཁོ་གྲུབ་ཟིན་པ་ཡིན་པ་དེ་འདྲ་ཅིག་ཡིན་དགོས་རེད་བ། མ་འོངས་པ་གྲུབ་ཚར་ན། འོ་དེ་སོང་ཅི་སྟེ་ཅུང་ཟད་བྱས་ན་ཡང་འབྲས་བུ་ཡོད་པ་མི་སྲིད་དོ་ཟེར་ཡ་དེ་སོང་རེད།